ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་ཞུ་ཡ་ཡིན། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་གཙོ་དེ་མང་ཆེ་ད་མཁྱེན་གྱི་ཡོད་ཤག་རེད། ད་ད་ལྟ་ཉེ་ཆར་ད་ཉི་མ་ཁ་ཤས་ནང་ལ་ཡ་ནི་གནས་ཚུལ་ནི་ད་ཡང་སྡིག་པ་རང་ས་གཉིས་པ་ཅིག་ཡང་འདུག་བྱས་ཡང་ཡང་ལངས་ཡོང་གི་འདུག་བ། ཨ་ནི་ད་འདི་ཡང་ཐབས་སྐྱོ་བོ་དང་ཨ་ནི་ང་ཚོ་སེམས་པ་སྐྱོ་བོ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་ཁོ་རང་གིས་ད་དྲ་རྒྱའི་གི་ད་ཅིག་མིང་བཞག་བཞག་རྒྱུ་འདི་གངས་སེང་ཡིན་ན་ཅིག་ཟེར་གྱི་འདུག་ཨ་ནི་ད་མང་ཆེ་གིས་ད་ཉི་མ་ཁ་ཤས་འགྲོ་ཚར་རེད། ཨ་ནི་མང་ཆེ་མཁྱེན་གྱི་ཡོད་རེད། ཨ་ནི་ཁ་ཤས་ཡུ་ཊུབ་པར་ཁ་ཤས་ཀྱིས་དེ་སྒང་ལ་ཡ་ཡང་ཡུ་འདི་འདྲས་ཀྱི་མང་པོ་ཅིག་བཟོས་ཚར་ཤག་ཨ་ནི་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཡང་ད་ཡང་ངས་ཀྱི་འདི་བརྙན་གང་ཡིན་བརྙན་ཐུང་འདི་ག་རེ་བྱས་ནས་བཟོས་ཡིན་ཟེར་ན། ད་ཅིག་ང་རང་ཡིན་ནའི་སེམས་པ་ཁྱོན་ནས་བཟོད་མ་སོང་། ད་འདི་དཔེ་མི་སྲིད་ཀྱི་རྩ་བའི་བླ་མ་ལ་ཡ་ད་དེ་འདྲས་ཀྱི་ད་ད་ལྟ་གངས་སེང་ཟེར་མཁན་དེ་གི་མི་དེ་གི་དེ་འདྲས་ཀྱི་ཅག་སྡུག་ཅག་ཅིག་བཤད་ཤག་འདི་ད་ལྟ་ངས་ཀྱི་ཨ་ནི་བརྙན་ཐུང་འདི་ནང་ལ་རྣམ་པ་ཚོ་ལ་ཨ་ནི་ངས་འདུག་བྱས་བསྟན་གྱི་ཡིན། ཨ་ནི་ད་ད་ལྟ་ཨ་ནི་ད་འདི་ངས་ཀྱི་བཟོ་དགོས་ཡ་རྒྱུ་མཚན་ཅིག་ག་རེ་ཡིན་ཟེར་ན། འདི་དཔེ་མི་སྲིད་ཀྱི་ཚབས་ཆེན་པོ་ཅིག་རེད་ཤག་ད་འདི་ཡིན་གཅིག་མིན་གཅིག་ང་ཚོ་གི་མི་མང་མང་པོ་ད་འདི་ལ་ཡ་ལངས་དགོས་ར་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་གང་ཡིན་ཟེར་བ་ཡིན་ན། ད་སྔོན་མ་སྡིག་པ་རང་སར་ལངས་དུས་ཙམ་པ་ལ་ཡ་ད་འདི་དུས་ཙམ་པ་ཡ་མང་པོ་ཅིག་གིས་ཡུ་ཊུབ་པར་མང་པོ་ཅིག་གིས་ལངས་རེད། བོད་མང་ཨ་ནི་ཅིག་གིས་ད་ང་རང་ཚོ་བོད་གཞུང་གནས་སྐོར་ལ་ཡ་ཅིག་བྱེད་ཀྱི་ཡིན་ཟེར་ཡ། ད་ཨ་ནི་ང་རང་ཚོ་ཡང་ཕ་གིའི་ཁོ་རང་འདི་དུས་ཙམ་པ་ཨིག་ལན་ཡིན་ཟེར་ཡ། ཁོ་རང་དེ་ལ་ཡང་ཅིག་གིས་གཞུང་ལས་ཞུས་བྱས་ཅིག་བྱེད་ཀྱི་ཡིན་ཟེར་ཅིག་མཐའ་མ་དེ་གས་ད་གང་ཞིག་ཅིག་བྱུང་ཡོད་ན་ཡོད་ན་འདི་ཐོག་ལ་ཡ་ཅིག་གིས་ཡང་ག་འདྲ་ར་ཅིག་རབ་དྲག་རབ་ཅིག་ག་འདྲས་བྱུང་ཡོད་ན་འདི་ངས་ཧ་གོ་མ་སོང་། འདི་གང་ལ་དེ་སོང་ཙང་ད་དེ་འདྲས་ཀྱི་ཕར་ཕྱོགས་འདི་གིས་དེ་འདྲས་བྱས་ནས་ད་གལ་བྱས་མི་འདུག་ཙམ་པ། ད་གཉིས་པ་འདི་ཡང་འདུག་ཟེར་ལངས། ད་བྱས་ནས་གལ་མི་འདུག་ཟེར་དོན་དག་འདྲ་བོ་ཅིག་ཡིན་པས་ཡིན་སྲིད་པ་རེད་བ། ད་འདི་དེ་འདྲས་ཟེར་ཡ་ད་ད་ལྟ་ད་ཚབས་ཆེ་རུ་ད་རྒྱལ་བ་རིན་པོ་ཆེ་ང་ཚོ་སོ་སོ་གི་རྩ་བའི་བླ་མ་བས་དེ་ཁོ་རང་ད་བཀྲོངས་ཀྱི་ཡིན་མདོག་མདོག་ད་བཀྲོངས་ཀྱི་ཡིན་ཟེར་དེ་འདྲས་ཀྱི་ཤེས་ཀྱི་ཡོད་རེད། ད་ཁོ་རང་གི་ཚབས་ཆེན་པོ་ཞེ་པོ་ཅིག་རེད། ད་ནི་ད་མི་མང་ཚོ་བསམ་བློ་བཏང་ཡ་རེད། དངོས་གནས་གསུམ་དེ་འདྲའི་གི་ད་དཔེ་རེད། ད་ང་ཚོ་ཁོ་རང་འདྲ་བོ་ཅིག་ཡིན་ན་དེ་ཆབ་སྲིད་བཙོན་པ་ཕྱིན་རྒྱ་གར་ལ། རྒྱ་གར་ནས་ད་དེ་ལ་ཡ་ད་ཨོ་སི་ཀྲོ་ལི་ཡ་ལ་ད་ད་ཁོ་རང་ཨེ་ཌི་ལེཌ་ལ་བསྡད་ཀྱི་ཡོད་རེད་ཟེར་ཅིག་དེ་འདྲ་ཅིག་གོ་སོང་། འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་ད་ཁོ་རང་དེ་འདྲ་ཟེར་ད་སྐྱག་པ་སྐྱིད་པོ་བྱས་ནས་བསྡད་དགོས་ས་ས་ཆ་དེ་འདྲས་ཅིག་ལ་ཡ་དངོས་གནས་གསུམ་ཐོབ་ཐང་ཡག་པོ་ས་ཆ་དེ་འདྲས་ཡག་པོ་ཅིག་ལ་ཡ་སླེབས་ཡ་འདི་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། ཁོང་གིས་ལག་ཐལ་མོ་བརྒྱབ་བརྒྱབ་རྒྱལ་ཁབ་ཚང་མ་ལ་ལག་ཐལ་མོ་བརྒྱབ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 ་བྱས་ཅིང་ལས་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་སླེབས་མཐོང་སླེབས་ཚང་མ་བྱས་ཏེ་ཁོང་གིས་ལག་ཐལ་མོ་བརྒྱབ་བརྒྱབ་གཉིས་ཀྱི་ད་དུ་ཅིག་སླེབས་ཡོད་རེད། ད་དེ་འདྲའི་གི་ཁ་ནས་དོན་དུ་བསམ་ཡ་ད་ཕར་གཡུག་ཞུ་སྣ་གཡུག་ལ་ད་ཕར་གཡུག་ཞུ། ད་འདི་ཁ་ནས་མ་ཐོན་དཀོན་མཆོག་མཁྱེན། ད་དེ་འདྲའི་མི་འདི་གི་ཨ་ནི་སྐད་ཆ་དེ་འདྲའི་མང་པོ་ཅིག་བཤད་ཤག་དེ་ནས་ད་འདི་ངས་རྣམ་པ་ཚོ་ལ་ད་ལྟ་འདི་རྗེས་ལ་ངེད་ཀྱིས་མ་ཨ་ནི་ཁོ་རང་གི་བཤད་རྒྱུ་མ་བསྟན་གྱི་ཡིན། ཨ་ནི་འདི་བྱས་ད་དེ་ནས་ངས་འབོད་སྐུལ་ཞུ་ཡ་ཅིག་ལས་ད་དངོས་གནས་ད་ང་ཚོ་ཡུ་ཊུབ་པར་ང་རང་ཚོ་བོད་པའི་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་འདྲ་མང་པོ་འདུག་ཨ་ནི་རྣམ་པ་ཚོ་གིས་འདི་སྐོར་ལ་ཡ་ཅིག་གིས་བོད་པ་མང་ཧ་གོ་ཡ་དེ་གལ་ཆེན་པོ་རེད། མང་པོ་ཅིག་གིས་ད་དེང་སང་དངོས་གནས་དྲ་རྒྱ་ད་སྤྱིར་བཏང་ཡོད་རེད་ཡོད་རེད་དེ་མང་པོ་ཡང་ཅིག་ཐད་དུ་ཤར་རྒྱག་ཅིག་གིས་མཐོང་ང་འདྲ་བོ་ཅིག་ན་ཉི་མ་ཁ་ཤས་ཅིག་འགྲོ་ཚར་ཤག་ང་དངོས་གནས་ཧ་གོ་མ་སོང་། དྲ་རྒྱ་སོ་སོ་གིས་འདི་མ་བྱས་པ་ཡིན་ན་ཨ་ནི་འདི་འདྲ་བོ་ཅིག་རེད། མང་པོ་ཅིག་གིས་མ་མཁྱེན་པ་འདི་འདྲ་ཡོང་སྲིད་རེད་བསམ་གྱི་འདུག་ཨ་ནི་འདི་སོང་ཙང་ཨ་ནི་མང་པོ་ཅིག་དངོས་གནས་ཡུ་ཊུབ་པར་ཁ་ཤས་ཅིག་ད་དངོས་གནས་བཏོན་ཤག་ད་ལྟ་ཡུ་ཊུབ་པར་ཁ་ཤས་ཅིག་འདུག་ཟེར་འདུག་ད་ད་ལྟ་ང་ཚོ་འདི་ལ་ཡ་ཨོ་སི་ཀྲོ་ལི་ཡ་ལ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནི་ཚང་མས་ཀྱིས་ད་ལྟ་ད་མ་ད་དོན་གཅོད་ལ་མ་འདུག་བྱས་ཕྱིན་ནི་ཚང་མ་ཚོགས་འདུ་ཚོགས་བྱས་ཕྱིན་འདུག་བྱས་གནས་ཚུལ་དེ་ནས་ཁ་རབ་ཏུ་རིམ་པ་འདུག་བྱས་ད་ག་འདྲ་བྱས་ན་ད་འདུག་ཚོགས་འདུ་བྱས་རེད་ཤག་ད་དངོས་གནས་ད་གང་ལྟར་མང་ལྟར་ད་ངས་འདི་དཔེ་མི་སྲིད་ཀྱི་ཚབས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། ཁྱེད་རང་ཚོ་ཅིག་གསན་པ་ཡིན་ན་གཞི་ནས་ཧ་གོ་གི་རེད། ད་ང་རང་ཚོ་བོད་པ་ཚང་མ་ལ་རེ་སྐུལ་ཞུ་ཡ་ཞིག་འདུག་ད་སོ་སོའི་གི་ཅིག་ག་ཟེར་དགོས་རེད། ད་དངོས་གནས་རིག་གཞུང་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་བོད་ཀྱི་ཐོག་ལ་ཡ་སོ་སོའི་གི་ཅིག་གི་ག་རེ་ཐོག་ལ་ཡ་ཅིག་གི་བྱེད་དགོས་ཡ་ད་ཅིག་ག་རེ་ཡོད་ནས་སེམས་ཤུགས་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་རེད། བོད་ཀྱི་ཐོག་ལ་བོད་པའི་ཐོག་ལ་ཡ་དེ་ནས་དངོས་གནས་སོ་སོའི་གི་རིག་གཞུང་འཕེལ་རྒྱས་བྱེད་ཡ་རེད། གང་ཅིའི་ཐོག་ལ་ཡ་སོ་སོའི་གི་ལངས་ཐུབ་ན་ད་དཔེ་མི་སྲིད་ཡག་པོ་རེད། རྗེས་སུ་ཡི་རང་ཞུ་ཡ་རེད། ཚང་མ་གི་དངོས་གནས་གང་ལྟར་མང་པོ་ཅིག་བྱས་གནང་གི་ཡ་གནང་གི་ཡོད་རེད། མང་པོ་ཅིག་རེད། དེ་འདྲའི་འགྲོ་མང་པོ་ཅིག་ཡོད་རེད། ཡིན་ནའི་དེ་ད་ཁ་ཤས་ཁོང་ཚོས་ད་བྱེད་མ་ཐུབ་པ་ཡིན་ནའི་བཏང་སྙོམས་ལ་བསྡད་རོགས་བྱེད་ན་ག་འདྲ་ཡག་པོ་འདུག་ད་ཅིག་གི་ཁོ་ཕན་མ་ཐུབ་ན་གནོད་མ་སྐྱེལ་ཟེར་ཡ་འདྲ་བོ་ཞིག་མ་རེད་པས། བྱེད་ཐུབ་འདི་འདྲའི་བྱེད་ཐུབ་ན་ཡག་པོ་འདུག་ད་དེ་འདྲ་བོ་དེ་འདྲའི་ཡར་ལངས་ཏེ་ང་རང་ཚོ་ཕར་ཚུར་དཀྲུག་སྟངས་ར་བཏང་རེས་ཚེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས། བོད་གཞུང་ལ་ཡང་མཚན་སྨད་ད་ཅིག་འདི་འདྲས་ཞུས། དེ་འདྲས་བྱས་དེ་ནི་ད་ཕར་ཚུར་ད་དེ་བྱས་བསྡད་པ་ཡིན་ན་ད་ང་རང་ཚོ་བོད་པ་ཕར་ཚུར་དཀྲུག་ནས་སྡུག་རུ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 ་འགྲོ་ཡ་མ་གཞི་ཡག་རུ་ཅི་ཡང་འགྲོ་གི་མ་རེད། འདི་སོང་ཙང་ཚང་མས་ཀྱི་ཐུགས་ཁུར་བཞེས་ནས་ད་ཅིག་ང་མི་ཐབས་ཆག་ཅིག་གི་སྐད་ཆ་ང་བཤད་ཤེས་ཀྱི་མེད། ནམ་རྒྱུན་ང་འདི་འདྲས་ཀྱི་སྐད་ཆ་བཤད་དེ་འདྲས་འདི་མེད། ང་ལ་ཡ་སློབ་སྦྱོང་ཡང་མེད། དེའི་སྒང་ལ་ད་དེ་འདྲའི་གི་ཐོག་ལ་ཡ་མེད་དུས་ཙམ་པ་སློབ་སྦྱོང་གང་ཡང་མེད་དུས་ཙམ་པ་དེ་འདྲའི་སྒང་ལ་ཡ་ཞེ་དྲག་བཤད་ཤེས་ཀྱི་མི་འདུག་ཨ་ནི་སོ་སོ་གི་ད་ཅིག་སེམས་པ་མ་བཟོད་ནས་འདུག་བཤད་ཡིན། ཚང་མས་ད་དེ་འདྲའི་འདྲ་བོ་ད་སོ་སོས་གཅིག་བཤད་གཉིས་བཤད་ཁ་དེ་སློབ་སྦྱོང་ད་མི་སློབ་སྦྱོང་ནི་ཡོད་ས་རེད། མི་དེ་སློབ་སྦྱོང་ནི་ཡག་པོ་ཡོད་ས་རེད་འདུག་ཟེར་ན་ཧ་གོ་གི་འདུག་ད་ག་ལ་གང་འཚམ་ཡོད་རྒྱུ་ཅིག་རེད་ཤག་བྱས་ཙང་ཀ་ད་དེ་འདྲའི་གི་ད་སློབ་སྦྱོང་ཡོད་ས་སློབ་སྦྱོང་འདི་ཡོད་པ་འདི་བེད་སྤྱོད་འདི་ཡག་ག་ལ་བཏང་མ་ཐུབ་ན་ཐུག་ཐུག་ན་རེད་བ། སློབ་སྦྱོང་ཡོད་པ་ཡིན་ནའི་ད་དཔེ་འདི་འདྲ་བོ་རེད། བྱས་ཙང་ཚང་མས་གི་ཐུགས་ཁུར་བཞེས། ད་ཅིག་ང་རང་གི་འདི་ཡིན། ད་འབོད་སྐུལ་རང་ཡིན། དེ་ནི་ད་ཁོ་རང་གི་ཧམ་ཆེན་གི་སྐད་ཆ་དེ་ཅིག་ནི་རྣམ་པ་ཚོ་གསན་རོགས་གནང་། ཇག་ཚོགས་བཙན་བྱོལ་སྒྲིག་འཛུགས་འདྲ་བྱས་ན་ཕྱི་རྒྱལ་ཏཱ་ལའི་བླ་མའི་གི་ཆེད་དུ་ཀྱི་བོད་མི་རིགས་དེ་ཚོང་རྫས་བཟོ། བོད་མི་རིགས་ཀྱི་རྒྱལ་ཁབ་སླར་གསོ་གི་རྩ་དོན་འཛིན་སྐྱོང་སྤེལ་ས་གི་ཁོར་ཡུག་འདི་ཚོང་རྫས་བཟོ། དགྲ་བོ་རྒྱ་མིའི་ངོས་ནས་ཡང་ཏཱ་ལའི་བླ་མ་ལ་ཁེ་སོགས་ཀྱི་ཨེ་རག་ད། བོད་མི་རིགས་བཙོང་ནས་ཁེ་སོགས་ཀྱི་ཨེ་རག་ད། བོད་མི་རིགས་ཀྱི་རྒྱལ་ཁབ་བཙོང་ནས་ཁེ་སོགས་ཀྱི་ཨེ་རག་ད། མདོར་ན་ཕྱི་རྒྱལ་ཏཱ་ལའི་བླ་མ་མི་གཅིག་གི་ཆེད་དུ་ཡང་ང་ཚོ་བོད་མི་རིགས་འདི་མདུན་ལམ་མེད་པ་བཟོ་དགོས་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡོད་རེད། འདི་བཙན་བྱོལ་སྒྲིག་འཛུགས་ཟེར་ཡག་གི་ཇག་ཚོགས་འདི་ལ་རེ་བ་རྒྱག་ཡ་ཅིག་འདུག་ཅིག་འདི་ལ་ཡིད་ཆེས་བྱེད་ས་གི་ཡིད་ཆེས་རྩ་བ་ཉིད་ནས་མ་རེད། མ་ཚད་དམིགས་བསལ་གི་ཕྱི་རྒྱལ་ཏཱ་ལའི་བླ་མ་འདྲ་ཅིག་ཡིན་ན་དེ་ལས་ཀྱང་ང་ཚོ་གི་ཡ་ཡིད་ཆེས་བྱེད་ས་ཅིག་མ་རེད། དཔེ་འདྲ་བྱས་ན་ཕྱི་རྒྱལ་ཏཱ་ལའི་བླ་མ་འདྲ་ཅིག་ཆ་བཞག་པ་ཡིན་ན། སྐད་ཐེངས་མ་10་གཏོང་ན་ཡང་ཉེས་པ་དག་ཡ་མེད་པའི་གི་ནག་ཉེས་ཅིག་བསགས་ཚར་རེད། ནག་ཉེས་བསགས་པའི་རྒྱུ་མཚན་ག་རེ་ཟེར་ན། དཔེ་འདྲ་བྱས་ན་ཏཱ་ལའི་བླ་མ་ཁོ་རང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁག་ལ་ཡ་ཁོ་རང་གི་ཅིག་ཐོབ་དང་གོ་གནས་ཟེར་ན་མི་འདུག་དབང་ཆ་ཟེར་ན་མི་འདུག་དེ་བེད་སྤྱོད་བཏང་ནས་མི་རིགས་འདི་གི་རྒྱལ་ཁ་དེ་དགྲ་ལ་བཙོངས་ནས་ཁོ་རང་ལ་ཁེ་སོགས་ཀྱི་ཨེ་རག་ད་ར། ནག་ཉེས་གཅིག་དེ་རེད། ནག་ཉེས་གཉིས་པ་དེ་གཞུང་དམངས་གཉིས་ཀྱི་རྒྱུ་རྫས་དེ་ལྐོག་ཟ་རུལ་སུངས་བཟོ་ནས་འདྲ་ཁོ་རང་ཐོབ་དང་གོ་ས་ཁོ་རང་ལག་པ་ལ་ཡོད་འདི་ག་ལ་ཡ་གཞུང་དམངས་གཉིས་ཀྱི་རྒྱུ་རྫས་གསེར་དང་དངུལ་དབྱིན་ཇིའི་པེ་ཤ་ཁྲག་18་དེ་ཏཱ་ལའི་བླ་མ་བུ་སྤུན་གཉིས་ཀྱིས་ལྐོག་ཟ་རུལ་སུངས་བཟོས་ཤག་རྒྱ་ལོ་དོན་གྲུབ་དང་ཏཱ་ལའི་བླ་མ་གཉིས་ཀྱི། ནག་ཉེས་གཉིས་པ་དེ། ནག་ཉེས་གསུམ་པ་དེ། ཁོ་རང་གིས་དབུ་ཁྲིད་ས་གི་འབངས་མི་སེར་དེ་ནང་ལོགས་ཕར་དཀྲུག་ཤིང་རྒྱག་ནས་ཁྲ་དཀྲུག་དཀྲུག་སྣ་དཀྲུག་དཀྲུག་ཟེར་ནས་ཕ་བསད་གི་དགྲ་བོ་ནང་བཞིན་བཟོས་ཤག་ད་ལྟ་ལ་ཡིན་ན་ཡང་མི་ཚོ་ཕ་བསད་གི་དགྲ་བོ་ནང་བཞིན་ཆགས་བསྡད། གོ་ལའི་ཐོག་འདིའི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ལུགས་ཐོག་ལ་བཤད་པ་ཡིན་ན་དབུ་ཁྲིད་ཀྱི་ངོས་ནས་ཉེས་པ་དེ་ལས་ལྷག་ཅིག་ཚབས་ཆེ་ཟེར་ན་མི་འདུག་ཛ་དྲག་པོ་དེ་འདྲའི་དེ་ལས་ལྷག་ཅིག་བསགས་ཡ་ཡོད་མ་རེད། ག་ད་བི་ཟེར་ཡ་དེ་འབངས་མི་སེར་དེ་ཚོ་གི་ཕར་རྡོ་དང་རྒྱུག་པ་གིས་བརྡུངས་ནས་དེ་ཆུ་ལོག་ཅིག་ནང་ཆུ་ལོག་ས་ཆུ་ལོག་དེ་འདྲ་ཅིག་ནང་བསད་བཞག་སོང་། དེ་ནང་བཞིན་ཅིག་ཏཱ་ལའི་བླ་མ་འདི་གི་འབངས་མི་སེར་གི་ཕར་ངོ་མ་ཆེ་ས་གི་ཕར་ག་ད་བི་ནང་བཞིན་གི་རྩ་མེད་གཏོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད་མ་གཏོགས་འདི་ལ་དད་པ་ཡིད་ཆེས་བྱས་ནས་རེ་བ་རྒྱག་ཡ་གི་ཡུལ་ཅིག་མ་རེད། ཕྱི་རྒྱལ་ཏཱ་ལའི་བླ་མའི་གི་ལྟ་བ་ནང་བཞིན་གྱི་ཁ་ཚིག་ཁོ་ནས་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ཡ་དེ་འདྲའི་གི་ཧ་ཏག་པ་ཏག་ཅིག་བྱས་ཡོད་ན། སྐབས་སུ་བབ་པ་ལ་ང་ཚོ་བོད་རང་བཙན་ཐོབ་མེད་ན་ཡང་ཅིག་མི་རིགས་འདི་གི་རྒྱལ་ཁ་སླར་གསོ་བྱེད་ཡ་གི་ཁོར་ཡུག་འདི་ཅིག་མི་རབས་དང་མི་རབས་ནས་ཅིག་འཐབ་རྩོད་ཀྱི་མཇུག་མཐུད་ཐུབ་ཡ་གི་གྲུབ་འབྲས་ཀྱི་བརྒྱ་ཆ་100་ཐོན་ཡོད་རེད་ཟེར་ཞུ་རྒྱུ་དེ་རེད། དེ་ནས་སྤྱིར་བཏང་ང་ལ་དེ་རིང་བཤད་ཡ་མང་པོ་ཡོད། དེ་ན་བཤད་ཡ་མང་དྲགས་འདི་བརྙན་ཐུང་འདི་ཚོ་ལས་སླ་པོ་འགྲོ་རོགས་བྱེད་ཀྱི་མི་འདུག་བྱས་ཙང་འདི་དར་ནག་ཚོགས་པ་སོགས་ཀྱིས་ཡ་དེ་རིང་ག་རེ་ཟེར་རེད། ཕ་གི་ལ་གཉའ་སེ་ཀོ་སེ་འདྲ་ཅིག་བཤད་འདི་ཞུ་ག་གུང་སེང་ཟེར་ཡ་དེ་སུ་ཡིན་ན་ཅིག་བཤད་འདུག་རོ། ཚེ་བརྟན་ཕུན་ཚོགས་ཟེར་མཁན་དེ་ཡིན་ས་རེད། གུང་སེང་ཟེར་མཁན་དེ་ང་ཡིན། མང་པོ་གི་དམག་རྒྱག་ཡོད་ན་རྒྱག་ཤོག་ཉུང་ཉུང་གི་མཐུ་རྒྱག་ཡོད་ན་རྒྱག་ཤོག་ཁྲལ་བཅད་ཡོད་ན་བཅད་ཤོག་ཟེར་ནས་ཞུ་ཡོད་ད། ངས་དེ་ཞུ་པ་ལ་ཡ། གསེར་ཁྲག་18་དེ་ཡང་ང་ལ་གསལ་བཤད་ཅིག་དགོས་ཀྱི་ཡོད་ད། དར་ནག་ཚོགས་པ་ཟེར་ལོ་གོང་གསལ་ཟེར་དེ་ང་ཡིན། འདི་བརྙན་ཐུང་དེ་དམིགས་བཀར་ནས་ཁྱོད་ཚོར་བཟོ་ཡིན། ཁྱོད་ཚོ་ཟེར་དང་གོང་གསལ་ཟེར་ནས་དྲ་ཐོག་ལ་མང་པོ་ཡོད་རེད། ད་ཁས་ལེན་གི་མ་རེད། ཁྲི་ལུགས་བཏོན་ནས་ངས་བཤད་མེད་ལབ་གི་རེད་བ། དེ་འདྲ་ཅིག་ངས་དེ་རིང་མཐོང་སོང་། བྱས་ཙང་དེ་ཡི་སུ་ཙ་ནས་ང་ཁྲི་གི་ཐོབ་ན་འགྲིག་གི་འདུག་ཁྲི་མ་ཐོབ་ན་འགྲིག་ཐོབ་ཤོག་དཀའ་ངལ་ཅི་མེད། ང་ཚོ་གི་ཅི་མི་རིགས་དང་རྒྱལ་ཁབ་ཆེད་དུ་ཕྱི་རྒྱལ་ཏཱ་ལའི་བླ་མ་ལ་ཡ་ཁ་གཏད་བཅག་ནས་འདི་འདྲ་ཅིག་བྱུང་ཡོད་ར་ཟེར་ཡ་ཅིག་ང་ལ་དགོས་གི་ཡོད། ང་ལ་དགོས་གི་ཡོད། བྱས་ཙང་དེ་ཡི་སུ་ཙ་ནས་དར་ནག་ཚོགས་པ་སོགས་ལ་བྱེད་ཡ་མེད་ན་ཁྱོད་ཚོ་ཁ་ནང་ཐ་ལ་རྒྱོབ་ཟེར་ནས་ཤོད་ཡ་ད། ཁྱོད་ཚེ་བརྟན་ཕུན་ཚོགས་ཟེར་མཁན་དེ་ཡིན་ས་རེད། གོང་གསལ་ཟེར་མཁན་དེ་ང་ཡིན། ཨ་ནི་དེ་འདྲ་ཅིག་འདི་བརྙན་ཐུང་དེ་དམིགས་བཀར་ནས་དར་ནག་ཚོགས་པ་སོགས་ལ་བཟོ་ཡིན། གོང་གསལ་ཟེར་ཧ་གོ་ཤེས་མི་འགའ། ཁྲལ་གཏུག་གི་ཟེར་དོ་གོང་གསལ་ང་རེད། པོ་རྒྱ་བཤད་ན་མ་བཤད་ན་དུས་ཚོད་འཕྲོ་བརླག་རེད་ཟེར་ནས་ཤོད་ཡ་ད། དུས་ཚོད་འཕྲོ། ང་ཚོ་ད་ལྟ་བར་དུ་རང་བཙན་གྱི་ཁ་ལ་ཁུར་འགྲོ་དུས་ཁྱེད་རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་འདི་ཚོ་མང་པོ་ཅིག་ཡོད་དེ། དེ་གྲུབ་འབྲས་མེད་པའི་རྒྱུ་མཚན་ག་རེ། རང་བཙན་འཐབ་རྩོད་ལ་གྲུབ་འབྲས་མེད་པའི་རྒྱུ་མཚན་ག་རེ། རྒྱུ་མཚན་དེ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་དགྲ་བོ་རྒྱ་མི་གི་གཞུང་ཚབ་བྱས་ནས་རང་བཙན་འཐབ་རྩོད་ཀྱི་ཁོར་ཡུག་རྩ་མེད་གཏོང་མཁན་འདི་ལ་ཡ་ཅིག་ག་རེ་ཟེར་རེད། འཐབ་རྩོད་བྱེད་མ་ཐུབ་ནས། འདི་ལ་ཡ་ང་ཚོ་གི་ཁ་གཏད་བཅག་མ་ཐུབ་ནས། འདི་ལ་ཡ་གསར་བརྗེ་བྱེད་མ་ཐུབ་ནས་རང་བཙན་འཐབ་རྩོད་པ་ལ་གྲུབ་འབྲས་མེད་པའི་རྒྱུ་མཚན་དེ་རེད། ད་ཤེས་དགོས་ཀྱི་ཡོད་རེད། ཏཱ་ལའི་བླ་མ་བསད་ཐུབ་ན་བསད་དགོས་ཀྱི་ཡོད་རེད། བསད་མ་ཐུབ་ན་གསར་བརྗེ་བཏང་དགོས་ཀྱི་ཡོད་རེད། མི་རིགས་ཀྱི་རྩ་དོན་ཆེད་དུ་ག་རེ་ཡིན་ན་བྱེད་རྒྱུ་རེད། བྱེད་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་ངས་ད་རེས་བཅག་རྩིས་མེད་ད། བྱེད་དགོས་ཀྱི་ཡོད་རེད། འདི་གི་ལོ་འགོ་ནང་ཅིག་མ་གཏོགས་གདོང་ཁ་མེད་པ་དེ་ཏཱ་ལའི་བླ་མ་ཁོ་རང་བཟོས་བཞག་པ་རེད། དཀོན་མཆོག་གསུམ་རེད། ངས་བཅག་རྩིས་མེད་ད། རོ། འདི་སྐད། ད་རྣམ་པ་ཚོ་གཟིགས་སོང་ཨ། ད་ད་ལྟ་འདི་འདྲས་རེད། ད་དཔེ་སེམས་སྐྱོ་ཡ་རེད་འདི་འདྲས། ད་འདི་འདྲས་མི་དེ་ག་རེ་བྱེད་དགོས་རེད་ཟེར་ན། ང་རའི་བསམ་ཚུལ་ད། ད་རྒྱལ་ཁབ་རྒྱལ་ཁབ་སྐད་ཆ་བཤད་བྱས་ཁོ་ཕར་རྒྱ་གར་ལ་ཕར་བཏང་བཞག་པ་རེད། རྒྱ་གར་པུ་ལིས་ལ་རྩིས་སྤྲད་པ་རེད། རྒྱ་གར་པུ་ལིས་ལ་རྩིས་སྤྲད། བཙོན་ཁང་ནང་ལ་ཡ་སྨྱུག་མ་རྒྱག་པ་བྱོས། ཚིགས་རྡོ་ཚང་མ་ལ་ཡ་ཤར་ཤིག་རེད་བ། དེ་ནི་དེ་ཧ་གོ་རུ་གོ། དངོས་གནས་སེམས་ད་དེ་འདྲས་ཤིག་བཏང་པོ་ཞིག་བཏང་དགོས་གོ་རེད། ད་ཁོ་གཞན་པ་དེ་འདྲས་བྱེད་ན་མ་ཤེས། ད་དཔེ་རེད། དཔེ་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 ད་དེ་འདྲས་ཀྱི་སྐད་ཆ་ཚབས་ཆེན་པོ། ད་ག་ལ་བར་ད་དེ་ལ་ད་ཚད་ཟིན་མི་འདུག་ད་དེ་ལ་ད་སྡུག་ག་མང་པོ་ལབ་ཡ་འདུག་ད་ཡིན་ནའི་དེའི་དྲ་རྒྱའི་ཕྱོགས་ནས་ཅིག་ཚིག་སྡུག་ཅག་ལབ་ན་ཡག་པོ་མི་འདུག་མ་གཏོགས་བླ་མ་མཁྱེན་པས་དེ་འདྲས་ད་དེ་འདྲས་རེད། ཨ་ནི་རྣམ་པ་ཚོ་གི་ཚང་མས་གི་ཨ་ནི་གསན་ཡོད་རེད། ཨ་ནི་དེ་སོང་ཙང་དེའི་ཐོག་ལ་ཡ་ཨ་ནི་ཚང་མས་གི་ཡ་ལམ་རོགས་བྱེད་ཞུ་ཡ་ཡིན། དེ་འབོད་སྐུལ་ཞུ་ཡ་ཆེད་དུ་ལ་ངེད་ཀྱི་བརྙན་ཐུང་དེ་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ཚང་མ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་དེ་ནི་དེ་ཐོག་ལ་ཡ་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན། ཡ་དེ་ནི་ད་ད་རིང་ཨ་ནི་བརྙན་ཐུང་དེ་མཚམས་བཞག་པ་འདི་འདྲ། ཨ་ནི་ཚང་མ་ལ་ཨ་ནི་སྐུ་ཁམས་བཟང་སེམས་བཟང་ཞུ་ཡ་ཡིན། ཨ་ནི་དེ་མཉམ་པོ་ད་ནི་དེ་གི་དྲ་རྒྱ་དེ་ཨ་ནི་གང་ཤེར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།